ཤོག་གྲངས་212། ཐིག་ཕྲེང་4པ་དེ་ནས། བཞི་པ་བདག་གཞན་མཉམ་པ་བསྒོམ་པའི་ཕན་ཡོན་ལ་ལྔ། བདག་གཞན་མཉམ་པ་བསྒོམ་པ། བྱས་ཙང་བདག་གཞན་མཉམ་པ་ཟེར་དེ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བསམ་པ། དེ་ཙམ་ཞིག་སླེབས་པ་ཡིན་ན། ཉེ་རིང་ཆགས་སྡང་བཀག་ནས་སེམས་སྙོམས་པར་འགྲོ་བ་དེ་ཡོང་གི་མི་འདུག་བ། བདག་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་རེད། དེ་སོང་ཙང་ཨ་ནི་སོ་སོའི་ངོས་ནས་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བྱེད་རྒྱུ་མི་འདུག་བྱས་ནས་འདུག་ཕར་བསམ་བློ་བཏང་ཡིན་ན་ཨ་ནི་བདག་གཞན་མཉམ་པ་བསྒོམ་པ་དངོས་འདི་ད་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ད་བདག་གཞན་མཉམ་པ་བསྒོམ་པ་དངོས་དེ་ཡིན་ན་ཨ་ནི་དེ་གི་ཕན་ཐོགས་ལྔ་ཡོང་གི་ཡོད་རེད། བཞི་པ་བདག་གཞན་མཉམ་པ་བསྒོམ་པའི་ཕན་ཡོན་ལ་ལྔ། ག་རེ་ཡོད་རེད་ལབ་ན། དང་པོ། གཞན་དོན་ལ་གཅིག་ཏུ་གཞོལ་བ་ལ་སྡུག་བསྔལ་ཆེན་པོ་མེད་པ། བྱས་ཙང་ཀ་བདག་གཞན་མཉམ་པའི་བློ་དེ་མ་སྐྱེས་ན། གཞན་གྱི་དོན་བྱེད་ཀ་གཞན་གྱི་དོན་ཅིག་བྱེད་པའི་དབང་དུ་བཏང་ན་ཡང་། བར་དུ་གཅིག་ནས་ཨ་ནི་ད་གཞན་དོན་བསྒྲུབ་ན་ད་དཀའ་ལས་འདུག་བསམ་པ་འདྲ་པོ་ཅིག་སླེབས་ནས་དེ་འདྲ་ཡོང་གི་ཡོད་རེད། བདག་གཞན་མཉམ་པའི་བློ་དེ་ཡག་པོ་ཡོད་པ་ཡིན་ན་དཀའ་ངལ་དང་ལེན་བྱེད་ཡག་གི་སེམས་ཤུགས་ཅིག་སླེབས་ཀྱི་ཡོད་དུས། གཞན་དོན་ལ་གཅིག་ཏུ་གཞོལ་བ་ལ་སྡུག་བསྔལ་ཆེན་པོ་མེད་པ་དང་། དེ་ཡི་བདེ་བ་མཆོག་ཏུ་གྱུར་པས་གཞན་དོན་ལ་འཇུག་པ། གཞན་དོན་བསྒྲུབས་ནས་ཡང་ཁྱད་མཚར་ཞིག་འདུག་བ། བདེ་སྐྱིད་ལབ་ཡ་དེ་རང་དོན་སྒྲུབ་པ་ལ་བརྟེན་ནས་དོན་དག་འགྲུབ་སོང་ན་བདེ་སྐྱིད་གཅིག་གཞན་དོན་བསྒྲུབས་ནས་ཨ་ནི་ཅིག་དོན་དག་འགྲུབ་སོང་ན་བདེ་སྐྱིད་གཅིག་གཉིས་འདུག་བ། དེ་གཉིས་ཀྱི་ནང་ནས་དེ་ཡི་བདེ་བ་མཆོག་ཏུ་གྱུར་པས་ཟེར་ཡ་དེ། གཞན་དོན་སྒྲུབ་པའི་བདེ་བ་དེ་རང་དོན་སྒྲུབ་པའི་བདེ་བ་ལས་ཡང་མཆོག་རེད། དེ་ཡིན་ཙང་དེ་ཡི་བདེ་བ་མཆོག་ཏུ་གྱུར་པས། དེ་འདྲ་ཡིན་དུས་གཞན་དོན་བསྒྲུབས་ན་སྐྱིད་པོ་འདུག་ད་ཟེར་ཅིག་གི་སྤྲོ་སྣང་ཞིག་སླེབས་དུས་ཨ་ནི་གཞན་དོན་ལ་ཡང་འཇུག་ཡ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་ཙང་དེ་ཡི་བདེ་བ་མཆོག་ཏུ་གྱུར་པས་གཞན་དོན་ལ་འཇུག་པ། རང་གི་དྲེགས་པ་ཞི་བར་གྱུར་པ། བདག་གཞན་མཉམ་པ་དེ་ཡག་པོ་བསྒོམས་པ་ཡིན་ན། ཨ་ནི་སོ་སོ་ལ་ཡང་སྡུག་བསྔལ་མང་པོ་ཡོད་པ་ཧ་གོ་དུས། ཨ་ནི་སོ་སོ་བས་ང་ཡིན་བསམ་པའི་ང་རྒྱལ་འདྲ་པོ་དེ་ཕར་གཞོམ་འགྲོ་གི་ཡོད་རེད་བ། རང་གི་དྲེགས་པ་ཞི་བར་གྱུར་པ། དྲེགས་པ་ཟེར་ཡ་དེ་ང་རྒྱལ། ལན་དང་རྣམ་སྨིན་ལ་ལྟོས་པ་མེད་པ། ལན་དང་རྣམ་སྨིན་ལ་ལྟོས་པ་མེད་པ་ཟེར་དུས་བདག་གཞན་མཉམ་པ་དེ་བསམ་བློ་ཡག་པོ་འཁོར་ན། གཞན་ལ་ཡང་སྡུག་བསྔལ་རང་ནང་བཞིན་དུ་གཅིག་པ་རེད། དེ་འདྲ་ཡིན་ཙང་། རང་གི་སྡུག་བསྔལ་རང་གིས་སེལ། རང་གི་བདེ་བ་རང་གིས་སྒྲུབ་ཡ་ལ། ཨ་ནི་གཅིག་གིས། ངའི་བདེ་བ་ངས་བསྒྲུབས་ཙང་ང་ལ་འདི་དགོས་རེད་ཟེར་གྱི་ལེན་པ། ཨ་ནི་གཅིག་གིས། ངེད་ཀྱི་བདེ་བ་ངས་བསྒྲུབས་ཙང་དེ་ལ་བརྟེན་ནས་ང་ལ་རྣམ་སྨིན་གྱི་འབྲས་བུ་འདི་དགོས་རེད་ཟེར་རེ་བ་མི་འདུག་ང་རང་གི་བདེ་བ་ང་རང་གིས་སྒྲུབ་དགོས་རེད། ང་རང་གི་སྡུག་བསྔལ་ང་རང་གིས་སེལ་དགོས་རེད་ཟེར་དེ་རེ་བ། དེའི་བསམ་བློ་འཁོར་བ་ནང་བཞིན་གཞན་ལ་ཡང་ཨ་ནི་གཅིག་གིས་ད་ཕན་ཐོགས་འདྲ་བྱས་པ་ཡིན་ན་ཡང་། ངས་ཁོ་ལ་ཕན་ཐོགས་ཙང་ཁོས་ང་ལ་འདི་བྱེད་དགོས་རེད་ཟེར་ཡ་གི་ལེན་པ། ད་ལན་རེ་བ་འདྲ་པོ་དེ་ཡོད་མ་རེད། ངས་གཞན་ལ་ཡང་ཕན་པ་བསྒྲུབས་པ་ཡིན་ཙང་དེ་ཡི་རྣམ་པར་སྨིན་པའི་འབྲས་བུ་ང་ལ་བདེ་བ་འདི་འདྲ་ཅིག་ཐོབ་པར་ཤོག་ཟེར་དེ་ཡང་རེ་བ་ཡོད་མ་རེད། བྱས་ཙང་འདི་ཡིན་དུས་ལན་དང་རྣམ་སྨིན་ལ་ལྟོས་པ་མེད་པ། རྒྱུ་མཚན་དེས་ན་གོང་དུ་བཤད་པའི་ཕན་ཡོན་འདི་འདྲས་ཀྱི་བཞི་ཡོད་པ་ཡིན་ཙང་དེས་ན་བདག་གཞན་མཉམ་པ་སྒོམ་རིགས་པའོ། རིགས་པ་ཟེར་དུས་རུང་གི་རེད། འོ་ད་དེ་རེད། འདི་ཁོ་རང་ཞེ་པོ་ཅིག་འདུག་ད་ས་བཅད་ད་ག་རང་། རྒྱུན་དུ་ང་ཚོ་བདག་གཞན་མཉམ་པ་སྒོམ་ཡོང་དུས་ཕན་ཡོན་འདི་ཚོ་རེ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 ་ནས་བསམ་བློ་བཏང་གི་ཡོད་མ་རེད། དེ་བསམ་བློ་བཏང་ན་ཧ་ལས་པ་རེད། ད་དེ་ན་དང་པོ་ནི། དང་པོ་ནི་ཟེར་དེ་ག་རེ་རེད། གཞན་དོན་ལ་གཅིག་ཏུ་གཞོལ་བ་ལ་སྡུག་བསྔལ་ཆེན་པོ་ཡོད་མ་རེད་ཟེར་དེ། དང་པོ་ནི། སྤྱོད་འཇུག་ལས། དེ་ལྟར་རྒྱུད་ནི་གོམས་གྱུར་པ། ད་རྒྱུད་ཟེར་དེ་རང་གི་སེམས་རྒྱུད། རང་གི་སེམས་རྒྱུད་དེ་ཨ་ནི་བདག་གཞན་མཉམ་པ་བསྒོམས་ནས་གོམས་འདྲིས་ཡག་པོ་ཅིག་བྱུང་བ་ཡིན་ན། དེ་ལྟར་རྒྱུད་ནི་གོམས་གྱུར་པ། དེའི་གོམས་འདྲིས་ཡག་པོ་བྱུང་ན། གཞན་གྱི་སྡུག་བསྔལ་ཞི་དགའ་བས་ཟེར་དུས། རང་ལས་གཞན་པའི་སེམས་ཅན་གཞན་གྱི་སྡུག་བསྔལ་ཞི་བར་བྱེད་པ། སྡུག་བསྔལ་སེལ་ཡག་ལ་དགའ་བ་སྐྱེ་གི་རེད། དེ་འདྲའི་དགའ་བ་དེ་སྐྱེས་སོང་ན་ག་རེ་ཡོད་རེད། པདྨའི་མཚོ་རུ་ངང་པ་ལྟར། ངང་པ་ཟེར་མཁན་འདི་པདྨའི་མཚོ་འདྲ་བོ་ཅིག་ལ་འགྲོ་ཡ་བྱུང་ན་དགའ་ཞིང་སྤྲོ་བཞིན་དུ་འཇུག་གི་ཡོད་རེད་བ། དེ་ནང་བཞིན་ མནར་མེད་པར་ཡང་འཇུག་པར་འགྱུར་ཟེར་དུས། གཞན་གྱི་ཆེད་དུ་ང་ཨ་ནི་ཅིག་གི་དམྱལ་བ། ཨ་ནི་ཚ་དམྱལ། ཚ་དམྱལ་གྱི་ནང་གི་དེ་ནི་བའི་བརྒྱད་པ་མནར་མེད་དེ་འདྲ་ཅིག་ལ་ཡང་སྐྱེས་ན་ཡང་འགྲིག་ག་སྐྱེས་ཆོག་སྐྱེས་ན་འགྲིག་རེད་བསམ་པའི་དེ་འདྲའི་གི་བསམ་བློ་འཁོར་ཡ་ཡོད་རེད་ལབ། མནར་མེད་པར་ཡང་འཇུག་པར་འགྱུར། ཁ་སང་སློབ་དཔོན་ཀླུ་སྒྲུབ་ཀྱི་ལུང་ཞུས་ཚར་ཡིན་པ། འོ་ད་དེ་རེད། ཞེས་གསུངས་ལ། དེའི་ཚིག་འགྲེལ་དེ། དེའི་ཐད་ཀྱི་རྣམ་བཤད་ལས་ཟེར་ཏེ། སྤྱོད་འཇུག་རྣམ་བཤད་རྒྱལ་སྲས་རིན་པོ་ཆེ་གི་བརྩམས་རྒྱུ་དེ་ནང་ལ། སྔར་བཤད་པ་དེ་ལྟར་རང་གི་རྒྱུད་ནས་བདག་གཞན་མཉམ་པ་བསྒོམ་པ་གོམས་པར་གྱུར་པ་ན། གཞན་གྱི་སྡུག་བསྔལ་ཞི་བར་དགའ་བས་དེ་སེལ་བར་འདོད་པ་ལ། པདྨའི་མཚོ་རུ་ངང་པ་འཇུག་པ་ལྟར། རང་གི་སྡུག་བསྔལ་ཁྱད་དུ་བསད་ནས་སྤྲོ་བཞིན་དུ། མནར་མེད་པར་ཡང་འཇུག་པར་འགྱུར་བས། གཞན་དོན་ལ་འཇུག་པ་ལ་ཡིད་ཀྱི་སྡུག་བསྔལ་མེད་དོ་ཞེས་གསུངས་སོ། བྱས་ཙང་ཀ་བདག་གཞན་མཉམ་པ་ཡག་པོ་བསྒོམས་ན་གཞན་དོན། གཞན་གྱི་དོན་སྒྲུབ་ཡ་ལ་ཡ་སེམས་ལ་དཀའ་ངལ་མེད་མཁན་ཅིག་ཆགས་ཀྱི་རེད་ལབ་པ་རེད། ད་འདི་གཅིག་འགྲིག་སོང་། ད་དེ་ནས་གཉིས་པ། གཉིས་པ་དེ་ག་རེ་རེད་ཟེར་ན། དེ་ཡི་བདེ་བ་མཆོག་ཏུ་གྱུར་པའི་གཞན་དོན་ལ་འཇུག་པ་ཟེར་ཏེ། གཉིས་པ་ནི་དེ་ཉིད་ལས། སེམས་ཅན་རྣམས་ནི་གྲོལ་བ་ན། དགའ་བའི་རྒྱ་མཚོ་གང་ཡིན་པ། ད་འདི་དངོས་གནས་འདུག་ད། ཨ་ལས་སྔོན་ལ་ཡ་བྱང་ཆུབ་སེམས་དཔའ་ནང་བཞིན་དང་ཆ་ཚང་ཅིག་མེད་ན་ཡང་། དགེ་རྒན་ཡིན་ན་ཡང་འདྲ། ལས་བྱེད་ཡིན་ན་ཡང་འདྲ། ག་རེ་ཡིན་ན་ཡང་འདྲ། སོ་སོ་གི་ལས་ཀ་དེ་བྱེད་ཡོང་དུས་སྤྱི་ཚོགས་ལ་ཕན་པའི་ལས་ཀ་འདྲ་པོ་ཅིག་ཡིན་པ། གཞན་ལ་ཕན་པའི་ལས་ཀ་འདྲ་པོ་ཅིག་ཡིན་པ་ཅིག་དེ་ལ་ཡང་དགའ་སྣང་སྤྲོ་སྣང་ཡོད་དུས། ལས་ཀ་དེ་བྱས་ནས་སྤྱི་ཚོགས་ལ་ཡང་ཕན་པ་དང་གཞན་ལ་ཕན་པ་ཅིག་བྱུང་སོང་ན། སོ་སོ་སེམས་ལ་ཡིན་ན་ཡང་དགའ་བ་ཞེ་པོ་ཅིག་སྐྱེ་ཡ་ཞིག་འདུག་བ། ད་ད་རེས་ཡིན་ན་འགྲིག་སོང་ཟེར་ནས་ཡིད་ཚིམ་པ་ཅིག་འོ་དེ་གཞན་དོན་སྒྲུབ་པ་ལ་བརྟེན་ནས་དགའ་བ་ཟེར་ཏེ་དེ་འདྲ་ལ་ཟེར་གྱི་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་། སེམས་ཅན་རྣམས་ནི་གྲོལ་བ་ན་ཟེར་དུས་སོ་སོའི་གི་རྐྱེན་བྱས་ནས་སྡུག་བསྔལ་ལས་གྲོལ་ཐུབ་པ་ཅིག་བྱུང་བ་ཡིན་ན། ད་སྡུག་བསྔལ་གང་ཡང་རུང་བ་ཞིག་ལས་གྲོལ་བ་བྱུང་ན། སེམས་ནང་ལ་ཡང་དགའ་བ་ཨ་ནི་ཤུགས་ཆེན་པོ་ཡོང་གི་ཡོད་ཙང་དགའ་བའི་རྒྱ་མཚོ་གང་ཡིན་པ། དེ་ཉིད་ཀྱིས་ནི་ཆོག་མིན་ནམ། ཟེར་ན་སོ་སོའི་སེམས་ལ་ཡང་དེ་འདྲའི་གི་དགའ་བ་ཡོང་བ་ཡིན་ན་ད་ག་རང་གིས་འགྲིག་གི་འདུག་བ། ཐར་པ་འདོད་པས་ཅི་ཞིག་བྱ་ཟེར་དུས། གཞན་དོན་བློས་བཏང་ནས་རང་དོན་ཁོ་ནའི་ཆེད་དུ་ཐར་པ་ཐོབ་ན་བསམ་པ་དེ་འདྲས་དེ། ཐར་པ་འདོད་པ་དེ་འདྲས་དེ་ཅི་ཞིག་བྱ་གསུངས་རེད། ད་འདི་ཐར་པ་འདོད་པ་ཟེར་དེ་སྤྱིར་ཐར་པ་འདོད་པ་མ་རེད་ད། ཡ་གི་སྒང་འདི་ལ། སེམས་ཅན་རྣམས་ནི་གྲོལ་བ་ན་ཟེར་དུས་གཞན་སྡུག་བསྔལ་ལས་གྲོལ་ཡག་གི་བདེ་སྐྱིད་དེ་རང་ལ་ཡ་ཨ་ནི་གལ་ཆེན་པོ་གཅིག་དང་དགོས་མཁོ་ཡོད་པ་གཅིག་ཆགས་ཀྱི་ཡོད་པ་ཡིན་ན། ད་གཞན་དོན་བློས་བཏང་ནས་རང་དོན་ཁོ་ནའི་ཆེད་དུ་སྡུག་བསྔལ་ལས་ཐར་བར་བསམ་བློ་བཏང་ཡག་འདི་ཨ་ནི་ག་སུ་རེད། གལ་ཆེན་པོ་རེད་ཟེར་མཁན་འདྲ་ཅིག་འོ་ད་དེ་རེད་ད། ཐར་པ་འདོད་པས་ཅི་ཞིག་བྱ་ཞེས་གསུངས་ཤིང་། དེའི་ཐད་ཀྱི་རྣམ་བཤད་ལས། སེམས་ཅན་རྣམས་ནི་སྲིད་པ་ལས་གྲོལ་བ་ན། ཐུགས་དགའ་བའི་རྒྱ་མཚོས་ལེགས་པར་གང་བ་གང་ཡིན་པ་དེ་ཉིད་ཀྱིས་ནི། འདོད་དོན་ཐམས་ཅད་གྲུབ་པས་ངོམས་ཤིང་ཆོག་པ་མིན་ནམ་བྱས། ཐར་པ་འདོད་པས་ཟེར་ཏེ། རང་ཉིད་གཅིག་པུ་ཐར་པ་འདོད་པས་ཅི་ཞིག་བྱ། སེམས་ཅན་ཐམས་ཅད་ཀྱིས་མ་བརྗེད་པར་དྲན་པར་བྱས་ནས་དེའི་དོན་དུ་བརྩོན་པར་བྱའོ་ཞེས་གསུངས་སོ། ཡ། ད་འདི་ཁ་ཐུག་དེ་ལ་གཅིག་ཞུ་ཉན་འདོད་སོང་། ང་རང་ཉམས་མྱོང་ཡིན། དང་། འདི་གོམས་འདྲིས་བྱས་ན་ཨ་ནི་ཧ་གོ་གི་འདུག་ད། རེད་བ། དང་པོ་ཉིད་ལ་བསམ་བློའི་ཐོག་ནས་གཞན་གྱི་དོན་སྒྲུབ་ཀྱི་ཡིན། གཞན་ལ་ཕན་པ་བྱེད་ཀྱི་ཡིན་ཟེར་གྱི་བསམ་བློ། ཅིག་ག་སོ་རུ་གོམས་འདྲིས་བཏང་ནས་ཤུགས་ཆེ་རུ་ཆེ་རུ་བཏང་། ད་བསམ་བློ་ཤུགས་ཆེ་རུ་བཏང་བ་དང་མཉམ་དུ་ལག་ལེན་ངོ་མའི་ཐོག་ནས་ཉི་མ་གཅིག་བལྟས་ཨ་ངས་ཚོད་ལྟ་ཅིག་བྱེད་དགོས། གཞན་སེམས་ཅན་ལ་ཡ་ཅིག་ཕན་སེམས་སྐྱེ་བ་མ་ཟད་ལག་ལེན་ངོ་མའི་ཐོག་ནས་ཕན་པ་ཅིག་སྒྲུབ་དགོས་བསམ་ནས། དེ་ནས་ཨ་ལས་ངེད་ལ་སོ་སོ་ལ་ཡ་ཅིག་ཚོད་མ་འདྲ་བོ་ད་ཅིག་པེ་ཤག་འདྲ་བོ་ག་རེ་ཡོད་ནས་ཅིག་སློང་མཁན་ཉམ་ཐག་པ་སྐྱོ་བོ་དེ་འདྲས་ཅིག་ལ་ཨ་ལས་ཅིག་སྤྲད། དེ་སྤྲད་ཡོང་དུས་ཕ་ཆུང་ངོ་རྣམ་འགྱུར་ག་རེ་ཆགས་ཀྱི་འདུག་ཕ་ཆུང་ངོ་གི་བསམ་པ་རྣམ་དག་གི་ཚུར་སྐད་ཆ་ག་རེ་བཤད་ཀྱི་འདུག་དེ་ཚོ་གཅིག་བལྟས། ད་དེ་ནང་བཞིན་བྱས་ནས་ཡང་ཉི་མ་གཅིག་ག་སུ་རེད། སེམས་ཅན་གཞན་ཞིག་ལ་ཕན་བཏགས་འདུག་ཟེར་ནས་སེམས་ཅན་གཅིག་བྱས། དེ་ནས་སེམས་ཅན་གཉིས། དེ་ནས་སེམས་ཅན་གསུམ་བཞི། དེ་འདྲ་ལ་ཡང་དངོས་སུ་ཕན་བཏགས་དང་། ཨ་ནི་གཞི་ནས་ཕ་རོལ་པོ་གིས་སོ་སོའི་བསམ་པ་རྣམ་དག་ཐོག་ནས་ཕན་བཏགས་ཡོད་པ་ཡིན་ཙང་ཕ་རོལ་པོ་གིས་ཚུར་བསམ་པ་རྣམ་དག་ དགའ་པོ་བྱེད་ཡ་ཅིག་དང་རྣམ་འགྱུར་ཐོན་ཡ་ཅིག་སྐད་ཆ་བཤད་ཡ་ཅིག་ཡོང་གི་རེད། དེ་ཧ་གོ་གི་རེད། ད་དེ་ནང་བཞིན་དགེ་རྒན་ཡིན་ན་ཡང་དགེ་རྒན་གྱི་ལས་ཀའི་ཐོག་ནས་བསམ་པ་རྣམ་དག་ཐོག་ནས་ཤེས་ཡོན་གྱི་ཐོག་ནས་སྤུ་གུ་གཅིག་གང་ལྟར་སློབ་ཕྲུག་གཅིག་སློབ་མ་གཅིག་གཉིས་ལ་ཕན་ཏག་ཏག་ཏག་ལྟ་ན་ཧ་གོ་གི་འདུག་བ། ད་དེ་ང་ལ་ཉམས་མྱོང་ཞེ་པོ་རེད་བ། རྡ་རམ་ས་ལ་རིགས་ལམ་སློབ་གཉེར་ཁང་ལ་བསྡད་དུས་ཙམ་པ། དང་པོ་དགེ་ཕྲུག་ཕལ་ཆེར་40ཞེ་གྲངས་ཅིག་ཡོད་ཀྱི་རེད། 40ནས་50བར་དུ། དེ་ཚོ་ལ་ཡ་ཅིག་སློབ་སྦྱོང་ལྷག་བསམ་རྣམ་དག་ཐོག་ནས་ཁྲིད་ཁྲིད་ཁྲིད་ཡོང་དུས་སྤུ་གུ་དེ་ཚོ་ག་འདྲའི་ཆགས་ཀྱི་འདུག་དགའ་པོ་ག་ཚོད་ཡོང་གི་འདུག་དངོས་ཡོད་གནས་ཚུལ་ལ་ཕན་ཐོགས་ག་རེ་ཡོང་གི་འདུག་ད་དེ་ནས་ད་ལྟ་སྟོང་ཕྲག་ཁྲི་ཕྲག་ཁོ་རང་ལ་ཕན་བཏགས་དུས། དེ་ནས་ཁོ་ཚོ་དངོས་སུ་ཐུག་ག་ཡོང་མཁན་འདུག་ལ། མེད་ན་ཁ་པར་བཏང་མཁན་འདུག་ཨ་ནི་ཅིག་གང་ཅིའི་ཐོག་ནས་འབྲེལ་བ་བྱེད་ཡོང་དུས། ཚུར་ཤོག་མ་ལབ་ན་ཡང་ཐུག་ག་ཡོང་། ཨ་ནི་ཆོས་དེ་གི་ཕན་ཐོགས་བྱུང་སོང་གཉིས་བྱུང་སོང་ཟེར་མཁན་དཔེ་མང་པོ་འདུག་བ་ད། དེང་སང་ཞེ་པོ་མང་པོ་རེད་ཤག་སྐབས་རེ་སྐབས་རེ་ནི་དྲ་རྒྱ་བརྒྱུད་ནས་མཐོང་སྟེ་ཕར་ཆོས་བཤད་མཐོང་ཁོང་ཚོ་མཐོང་གི་ཡོད་ཀྱི་རུང་ངས་ཕར་མ་མཐོང་། ཐུག་ག་ཡོང་དུས་སུ་ཡིན་སུ་ཡང་མ་གོ། དགའ་པོ་ཞེ་པོ་དེ་འདྲ་བྱེད་མཁན་དེ་འདྲ་འདུག་ང་རང་ང་རང་པ་རུ་ཧོན་ར་ཐོར་ག་རེ་བྱས་ན་བསམ། ངས་ནི་མཐོང་མི་འདུག་ག་རེ་བྱས་ན་དྲན། འོ་དེ་འདྲ་འདུག་ད་བྱས་ཙང་ཀ་བསམ་པ་རྣམ་དག་ཐོག་ནས་གཞན་ལ་ཡང་ཕན་པ་བྱེད། ཕར་ཕྱོགས་པོ་དཀའ་ངལ་རེ་རེ་སེལ་ཡོང་དུས་ཞེ་པོ་ཅིག་གི་དགའ་པོ་ཡོང་ཡ་ཅིག་ད་གསལ་པོ་རང་རེད་འདུག་བ། འོ་ད་དེ་འདྲ་དེ་འདྲ་བྱས་ནས། གལ་ཆེ་ཤོས། ལག་ལེན་བསྟར་ནས་ཉམས་ལེན་བྱས་ནས་ཨ་ནི་ཅིག་ག་ཚོད་རེད། འདི་རེད་འདུག་མི་འདུག་བརྟག་དཔྱད་བྱས་གལ་ཆེན་པོ་རེད་ཤག་རེད་བ། འོ་ད་དེ་འདྲ་རེད། འདི་འགྲིག་སོང་། ད་དེ་ནས་འདི་ཞུ་གོ། གསུམ་པ་ནི་ཟེར་དེ་དེ་རེད། ད་གསུམ་པ་དེ་ག་རེ་རེད་ཟེར་ན། རང་གི་དྲེགས་པ་ཞི་བར་འགྱུར་བ། ད་བདག་གཞན་མཉམ་པ་ཡག་པོ་བསྒོམས་ན་ང་རྒྱལ་དེ་ཚོ་ཞི་འགྲོ་ཡ། གསུམ་པ་ནི་དེ་ཉིད་ལས། དེ་ལྟའི་གཞན་གྱི་དོན་བྱེད་ཀྱང་། རློམ་སེམས་དང་ནི་ངོ་མཚར་མེད། ཅེས་གསུངས་ཤིང་། དེ་ཡི་ཐད་ཀྱི་རྣམ་བཤད་ལས། གཞན་གྱི་དོན་ལ་ལྷག་པར་དགའ་བ་དེ་ལྟ་བས་ན། གཞན་གྱི་དོན་བྱེད་ཀྱང་ང་ཡི་དྲིན་གྱིས་བསྐྱངས་སོ་སྙམ་པའི་རློམ་སེམས་དང་ནི་དེ་ལ་ངོ་མཚར་མེད་དོ་གསུངས། ད་འདི་ཡག་པོ་འདུག་བ། གཞན་དོན་འདི་བྱམས་པ་དང་སྙིང་རྗེ་རང་གི་ཐོག་ནས་ཨ་ནི་གཞན་དོན་འདི་སྒྲུབ་ཡིན་པ་ཡིན་ན། ཨ་ནི་གཞན་དོན་འདི་སྒྲུབ་ཚར་བའི་གཞུག་གུ་ལ་ཕ་རོལ་པོ་ཡག་པོ་དེ་འདྲ་ཆགས་ཡོང་དུས་ཁོ་ངེད་ཀྱི་ཨ་ནི་བའི་བཀའ་དྲིན་བྱས་ནས་ཁོ་ཡག་པོ་ཆགས་རེད་ད་བསམ་པ་དེ་འདྲ་གི་ང་རྒྱལ་དང་ཨ་ནི་ཅིག་གི་ཧ་ལས་མདོག་འདྲ་བོ་བྱེད་ཀྱི་མ་རེད་ལབ་པ་རེད། རེད་བ། ཨོ། ག་རེ་ཟེར་ན་ཕ་རོལ་པོ་ལ་ཡང་སྡུག་བསྔལ་ག་རེ་འདུག་ཕ་རོལ་པོ་གི་སྡུག་བསྔལ་དེ་སེལ་དགོས་ཀྱི་འདུག་ཟེར་བསམ་བློ་དེ་རེད་བ། ངས་ཕར་ཕན་བཏགས་པ་ཡིན་ན་ཁོས་ང་ལ་ཚུར་དེ་འདྲས་བྱེད་དགོས་རེད་བསམ་པའི་རེ་བ་དེ་བརྒྱབ་པ་ཡིན་ན། ཨ་ནི་ང་རྒྱལ་དེ་སླེབས་ཡག་གི་ཉེན་ཁ་ཞེ་པོ་ཅིག་ཡོད་རེད་བ། བྱས་ཙང་དེ་འདྲས་ཡིན་པ་ཡིན་དུས་ཙམ་པ། ཕན་སེམས་རྣམ་དག་ཅིག་བྱས་ན་དེ་འདྲས་ཀྱི་ང་རྒྱལ་དང་རློམ་སེམས། འོ་ན་ཅིག་གི་ངོ་མཚར་སྐྱེ་དེ་འདྲ་ཡོང་གི་མ་རེད། ཁོ་ཡིན་ཡིན་པ་འདྲ་བོ་ཅིག་ཡིན་ཤག་ཤག་ཕ་རོལ་པོ་གི་ཚུར་དགའ་པོ་བྱས་ན་ཡང་འདྲ་མ་བྱས་ན་ཡང་འདྲ་སོ་སོའི་ངོས་ནས་ཕར་ཕན་བཏགས་ཡ་དེ་ཡིན་ཤག་ཤག་ཅིག་གི་ངང་ནས་འགྲོ་གི་ཡོད་རེད་གསུངས། བཞི་པ་ནི་དེ་ཉིད་ལས། གཅིག་ཏུ་གཞན་དོན་ལ་དགོས། བཞི་པ་འདི་རེད་ད། ལས་དང་རྣམ་སྨིན་ལ་ལྟོས་པ་མེད་པ་ཟེར་དེ་རེད། ད་འདི་གལ་ཆེན་པོ་རེད་འདུག་ད། བཞི་པ་ནི་དེ་ཉིད་ལས། གཅིག་ཏུ་གཞན་དོན་ལ་དགའ་བས། རྣམ་སྨིན་འབྲས་བུའི་རེ་བ་མེད། ཅེས་གསུངས་ཤིང་དེའི་ཐད་ཀྱི་རྣམ་བཤད་ལས། མཐའ་གཅིག་ཏུ་གཞན་དོན་སྒྲུབ་པ་ཁོ་ན་ལ་དགའ་བས། རྣམ་སྨིན་གྱི་འབྲས་བུའི་རེ་བ་མེད་དོ་ཞེས་གསུངས་སོ། ད་དེ་ནས་ལྔ་པ། ད་ལྔ་པ་དེ་ག་རེ་རེད་ཟེར་ན། རྒྱུ་མཚན་དེས་ན་བདག་གཞན་མཉམ་པ་སྒོམ་རིགས་ཟེར་ཏེ། ལྔ་པ་ནི་དེ་ཉིད་ལས། དེ་བས་ཇི་ལྟར་ཆུང་ངུ་ན། མི་ངན་ལས་ཀྱང་བདག་བསྲུང་བ། དེ་བཞིན་གཞན་ལ་བསྲུང་སེམས་དང་། སྙིང་རྗེ་སེམས་ནི་དེ་ལྟར་བྱ། ཞེས་གསུངས་ཤིང་དེའི་ཐད་ཀྱི་རྣམ་བཤད་ལས། བདག་གཞན་མཉམ་པར་སྒོམ་རིགས་པ་དེ་ལྟ་བས་ན། ཇི་ལྟར་ཆུང་ངུ་ན་ཚིག་མི་སྙན་པ་ཙམ་ལས་ཀྱང་བདག་བསྲུང་བ་དེ་བཞིན་དུ་གཞན་གྱིས་མི་འདོད་པ་དང་སྡུག་བསྔལ་ལ་ཡང་བསྲུང་སེམས་དང་སྙིང་རྗེ་སེམས་ནི་དེ་ལྟར་བྱའོ་ཞེས་གསུངས་སོ། ད་དོན་དག་མདོར་བསྡུས་ན། རང་ལ་ཡང་སྡུག་བསྔལ་ཆུང་ཙག་རིགས་མ་བྱུང་ན་བསམ་ནས་སྲུང་སྐྱོབ་བྱེད་ཀྱི་ཡོད་པ་ནང་བཞིན་སེམས་ཅན་གཞན་ལ་ཡང་སྡུག་བསྔལ་བས་རེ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 ་ནས་མ་བྱུང་ན་བསམ་ནས་སེམས་ཅན་གཞན་སྡུག་བསྔལ་ལས་སྐྱབས་ཡག་དང་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་རེད་གསུངས། དཔེར་ན་ང་རང་ཚོ་བོད་པ་འདྲ་པོ་ཅིག་ཡིན་ན་ཕྱི་ལོགས་སྡེ་བ་འགྲོ་དུས་ ཉི་མ་ཚ་པོ་དེ་འདྲའི་རྒྱབ་ལ་འབུ་གཅིག་འདུག་བྱས་ནས་ཉི་མས་ཚིག་བྱས་མཐོང་ན་སྙིང་རྗེ་ལབ་ནས་ཕ་གའི་ཉི་མའི་གི་ཨ་ནི་གཅིག་གི་ད་ཚ་གདུང་གི་སྡུག་བསྔལ་ལས་འབུ་འདི་སྐྱོབ་ཡག་གི་སྲུང་སྐྱོབ་བྱེད་ཡག་གི་ཆེད་དུ་ཨ་ནི་གྲིབ་ནག་ལ་བཞག་གི་ཡོད་རེད། འོ་ད་གཞན་སྡུག་བསྔལ་ལས་སྲུང་སྐྱོབ་སྲུང་བ་ཟེར་དེ་དེ་རེད། ད་དེ་ནང་བཞིན་བྱས་ནས་ད་སེམས་ཅན་གཞན་ག་འདྲ་ཅིག་ཡིན་ལས་ནས་སྡུག་བསྔལ་ག་འདྲ་ཅིག་ཡོད་ནས་སྡུག་བསྔལ་དེ་དག་ལས་སེམས་ཅན་དེ་དག་ཨ་ནི་སྲུང་དགོས་ཀྱི་འདུག་ཟེར་ནས་སྡུག་བསྔལ་ལས་བྲལ་ཐབས་བྱེད་ཐུབ་པ་ཅིག་བྱུང་བ་ཡིན་ན་ཨ་ནི་གཞན་སྲུང་བ་ཟེར་ཡ་དེ་ཆགས་ཀྱི་ཡོད་རེད་གསུངས། ཞེས་གསུངས་སོ། འོ་ད་དེ་བར་དུ་ག་རེ་ཕྱིན་པ་རེད་ཟེར་ན། བདག་གཞན་མཉམ་པ་བསྒོམ་པའི་ཕན་ཡོན་ལྔ་དེ་ཕྱིན་པ་བྱས། ད་དེ་ནས་ལྔ་པ་བདག་གཞན་མཉམ་པ་བསྒོམས་ན་སྐྱེ་ནུས་ཟེར་གྱི་ལྔ་པ་དེ་ད་གོང་གི་ཡ་གི་སྒང་ལ། ཉེས་བརྒྱ་བཅུ་མེད་དགུ་གི་ཐིག་ཕྲེང་ལྔ་པ་གི་ས་བཅད་དེ་ཟེར་ཡ། གཉིས་པ་རྒྱས་པར་བཤད་པ་ལ་དྲུག་བདག་གཞན་མཉམ་པ་བསྒོམ་པ་གལ་ཆེ་བ་བསྟན་པ་ཚར་རེད། དེ་བསྒོམ་པའི་ཁུངས་བཤད་པ་ཚར་རེད། དེ་བསྒོམ་པའི་དོན་བཤད་པ་ཚར་རེད། དེ་བསྒོམ་པའི་ཕན་ཡོན་བཤད་པ་ཚར་རེད། དེ་བསྒོམས་ན་སྐྱེ་ནུས་པ་ཟེར་དེ་རེད་དོ། ལྔ་པ་དེ། ད་ཉེས་བརྒྱ་14་དཀྱིལ་དེ་ནས་ཟེར་ཡ། ལྔ་པ། བདག་གཞན་མཉམ་པ་བསྒོམས་ན་སྐྱེ་ནུས་པ་ནི། ང་ཚོ་མང་པོ་ཅིག་གིས་ཁ་ཤས་ཡང་ཉམས་ལེན་འདི་རྩ་ཆེན་པོ་ཅིག་དང་ཡག་པོ་ཡིན་པ་ངོས་འཛིན་བྱས། ཡིན་ན་ཡང་འདི་ང་ཚོས་སྒོམ་ཐུབ་ཀྱི་མ་རེད། ང་ཚོས་སྒོམ་ན་དེ་འདྲའི་རྟོགས་པ་སྐྱེ་གི་མ་རེད་བསམ་ནས་སེམས་ཤུགས་ཆག་མཁན་དེ་འདྲ་འདུག་བ། འོ་དེ་ནོར་རེད། སོ་སོ་གིས་འབད་བརྩོན་བསྟེན་ན་སྒོམ་ཐུབ་ཀྱི་རེད་ཟེར་ཏེ། གཉིས་པ་བདག་གཞན་མཉམ་པ་བསྒོམས་ན་སྐྱེ་ནུས་པ་ནི་སྤྱོད་འཇུག་ལས། གོམས་པ་ཡིས་ནི་གཞན་དག་གི། ཁུ་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། བདག་གོ་ཞེས་ནི་ཤེས་པ་ལྟར། དེ་བར་དུ་དཔེ་རེད། ད་ང་ཚོ་དངོས་གནས་ད་དཔེ་དེ་ནག་པོ་ཞེ་པོ་གསུངས་ཡོད་རེད་ད། ད་ལྟ་ང་ཚོ་ག་རེ་བསམ་བཏང་དགོས་རེད། སོ་སོ་གཟུགས་པོ་ལ་ལྟོས་ད། ངའི་ལུས་ཟེར། སོ་སོ་གི་རྐང་པ་ལག་པ་ག་རེ་ཐོགས་ན་ཤ་དང་རུས་པ་ཁྲག་ག་རེ་ཐོགས་ན་ངའི་ལུས་ངའི་ཤ་ངའི་རྐང་པ་ངའི་ལག་པ་ཟེར་ནས་ང་ཡི་ཡིན་པ་རང་བརྩི་གི་འདུག་བ། བརྩི་གི་འདུག་མི་འདུག་བརྩི་གི་འདུག་བ། དེ་ག་འདྲ་བརྩི་རེད་ལབ་ད། ད་བསམ་དང་། ད་ངའི་ལུས་ཟེར་ད་ལྟ་ད་རེད་བ། ད་དེ་ཡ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 ་དེ་ནི་སྤུ་གུ་ཆུང་ཆུང་སྐབས་ཀྱི་ངའི་གཟུགས་པོ་བརྗོད་རེད་བ། དེ་ནས་ད་ལྟ་བར་དུ་ངའི་གཟུགས་པོ་ངའི་གཟུགས་པོ་ལབ་ནས་གོམས་རོ། ད་སྤུ་གུ་ཆུང་ཆུང་སྐབས་ཀྱི་དེ་ཡང་ཨ་མའི་ཁོག་པའི་ནང་སླེབས་དུས་ཀྱི་གཟུགས་པོ་དེ་རེད་བ། ཟླ་བ་9། ཨ་མའི་ཁོག་པ་ནང་ཡོད་དུས་ཀྱི་གཟུགས་པོ་དེ་ཡང་། གཟུགས་པོ་དེ་ག་ནས་བྱུང་འགྲོ་ན་ཕ་མ་གཉིས་ཀྱི་ཁུ་ཁྲག་རེད་བ། ཡང་ཕ་མ་གཉིས་དེ་ང་མ་རེད་བ། གཞན་རེད་བ། བྱས་ཙང་ཀ་རང་ལས་གཞན་པའི་ཕ་མའི་ཁུ་ཁྲག་དེ། ཨ་ནི་སོ་སོ་གི་གཟུགས་པོ་ཆགས་ནས་ངའི་ཡིན་ཟེར་བདག་པོ་བརྒྱབ་ནས་འགྲོ་བཞག་དུས། དངོས་གནས་བྱས་ན་གཞན་གྱི་ཁུ་ཁྲག་རེད་ལབ་དགོས་རེད་བ། དེ་ལབ་གི་མི་འདུག་ད་བར་དུ་ཁོ་རང་ཟླ་བ་9་དང་ཉི་མ་10་ཁོག་པའི་ནང་ལ་བསྡད། ཕྱི་ལོགས་ཐོན། ད་ལྟ་བར་དུ་ངའི་གཟུགས་པོ་ཡིན་ཟེར། ཕ་མའི་ཁུ་ཁྲག་རེད་དེ་ངའི་གཟུགས་པོ་ཡིན། ངའི་གཟུགས་པོ་ཡིན་ལབ་ནས་གོམས་ནས་ད་ལྟ་ངའི་ཡིན་ཤག་བརྩི་གི་འདུག་བ། བྱས་ཙང་ཀ་གཞན་གྱི་རང་ལས་གཞན་པའི་ཕ་མའི་ཁུ་ཁྲག་གཞན་གྱི་ཁུ་ཁྲག་ལ་ང་ཡི་ལུས་ཡིན་ཟེར་ནས་གོམས་ན་གོམས་ཐུབ་ཀྱི་འདུག་བ། གོམས་ནས་ད་ལྟ་སྐྱེས་ར། དེ་འདྲ་ཡིན་ན། རང་ལས་གཞན་པའི་སེམས་ཅན་ལ་ཡང་ཨ་ནི་ཉི་མ་གཅིག་གཅེས་པར་འཛིན། གཉིས་གཅེས་པར་འཛིན། རང་ལས་གཞན་གལ་ཆེ་བར་ལྟ། ཅིག་གིས་དེ་འདྲ་བྱས་ནས་དང་པོ་ཉིད་ལ་ཡང་བདག་དང་གཞན་གྱི་བདེ་བ་འདོད་པ་གཅིག་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ནས་གཅིག་གོམས། དེ་ནི་རང་ལས་གཞན་གཅེས་ཟེར་ནས་གཅིག་གོམས། གཉིས་གོམས། གོམས་གོམས་གོམས་ན་གཞུག་མ་ཏན་ཏན། དང་པོ་མི་གཞན་དག་དེ་མཐོང་ཡོང་དུས་ང་མ་ཡིན་མཁན་གྱི་སེམས་ཅན་གཞན་རེད་ཟེར་ནས་ཐག་རིང་པོ་བཞག་ཡ་གཅིག་གཅིག་གོམས་གཉིས་གོམས་བྱས་པ་ཡིན་ན་ངའི་སེམས་ཅན་ཟེར་གྱི་སླེབས་ཀྱི་རེད་ལབ་པ་རེད། དཔེར་ན་འཕགས་པ་སྤྱན་རས་གཟིགས་ཀྱིས་སྤྱིར་འགྲོ་བ་སེམས་ཅན་ཐམས་ཅད་ཡང་སྒོས་བུད་མེད་དེ་ཚོ་ལ་ཡང་སྙིང་རྗེ་གཅིག་སྒོམ་གཉིས་སྒོམ་བྱེད་ཡོང་དུས་ཨ་ནི་ང་བོད་མི་རྣམས་ཀྱི་བོད་མི་ཁ་ས། བོད་ཁ་བ་གངས་ཅན་པ་རྣམས་ཀྱི་ཕ་མ་ལྟ་བུར་འགྱུར་བར་ཤོག་ཅིག་ཨ་ནི་བོད་མི་ཚང་མ་ངའི་སྤུ་གུ་ཡིན་པ་འདྲ་བོ་ཞིག་བསམ་བཏང་དགོས། སྤྱན་རས་གཟིགས། བྱས་ཙང་དེ་རང་ལ། བྱས་ཙང་འོ་དེ་འདྲ་གོམས་ཡ་ཡོད་རེད་ལབ་རེད་དེ། ད་ལྟ་དེ་གོམས་པ་ཡིས་ནི་གཞན་དག་གི། ཁུ་བ་ཁྲག་གི་ཟེར་དེ་ཕ་མའི་ཁུ་ཁྲག་ལ། ཨ་ནི་ག་ལེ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 ་སོ་སོའི་གཟུགས་པོ་ཡིན་ཡིན་ཟེར་ནས་གོམས་དུས་ངའོ་བསམ་པ་སླེབས་ཀྱི་འདུག་བ་ལབ་རེད། ཁུ་བ་ཁྲག་གི་ཐིགས་པ་ལ། དངོས་པོ་མེད་པར་གྱུར་ཀྱང་ནི། བདག་གོ་ཞེས་ནི་ཤེས་པ་ལྟར། དེ་བཞིན་གཞན་གྱི་ལུས་ལ་ཡང་། བདག་ཅེས་ཅི་ཡི་ཕྱིར་མི་གཟུང་། བདག་གི་ལུས་ནི་གཞན་དག་ཏུ། བཞག་པ་དེ་ལྟར་དཀའ་བ་མེད། ཅེས་གསུངས་ཤིང་། དེའི་ཐད་ཀྱི་རྣམ་བཤད་ལས། ད་གིན་ཡ་གི་གི་ཚིག་འགྲེལ་དེ་དེ་གསལ་པོ་འདུག་གཞན་གྱི་ལུས་ལ་ངའོ་སྙམ་པ་དང་། གཞན་གྱི་མིག་ལ་ང་ཡི་མིག་གོ་སྙམ་པའི་བློ་མི་སྐྱེ་བས། གཞན་གྱི་བདེ་སྡུག་ལ་རང་གི་དང་འདྲ་བའི་འདོར་ལེན་གྱི་བློ་ཇི་ལྟར་སྐྱེ་ཞེ་ན། དེ་དོགས་པ་བྱས། ད་དེ་ལ་ལན་འདི། མ་གོམས་ན་བདེན་མོད་ཀྱི། གོམས་པ་ཡིས་ནི་གཞན་ཕ་དང་མ་དག་གི་ཁུ་བ་ཁྲག་གི་ཐིགས་པ་ལ། བདག་གི་དངོས་པོ་གྲུབ་པ་མེད་པར་གྱུར་ཡང་ནི། གོམས་པའི་སྟོབས་ཀྱིས་བདག་གོ་ཞེས་ནི་ཤེས་ཤིང་འཛིན་པ་ལྟར། ག་འདྲ་འདུག་སོ་སོ་ཕ་མའི་ཁུ་ཁྲག་ནང་ལ་རྣམ་ཤེས་མ་ཞུགས་པའི་སྔ་རོལ་ན། ཕ་མའི་ཁུ་ཁྲག་དེ་གཞན་གྱི་ཁུ་ཁྲག་གཞན་གྱི་གཟུགས་རང་རེད་པ། ངའི་ཡིན་བསམ་པ་མི་འདུག་བ། ད་བར་དོའི་རྣམ་ཤེས་དེ་ཕ་མའི་ཁུ་ཁྲག་ནང་ལ་འཛུལ་ཚར་དུས། ངའི་གཟུགས་པོ་ཟེར་ནས་བློ་ཡིས་བདག་གིར་བཟུང་དུས། གང་འཚམ་ཞིག་གོམས་གོམས་གོམས་ནས་ངའི་གཟུགས་པོ་སླེབས་འགྲོ་གི་འདུག་བ། བྱས་ཙང་ཀ་བདག་གོ་ཞེས་ནི་ཤེས་ཤིང་འཛིན་པ་ལྟར། དེ་བཞིན་དུ་གོམས་པར་བྱས་ན་གཞན་གྱི་ལུས་ལ་ཡང་བདག་ཅེས་ཅིའི་ཕྱིར་མི་གཟུང་སྟེ་ཟུང་ཞིག་དང་། གོམས་པར་བྱས་ན་རང་གི་དང་འདྲ་བའི་བློ་སྐྱེའོ། ངའི་གཟུགས་པོ་ཟེར་བློ་ལ་ཤར་བ་ནང་བཞིན་སེམས་ཅན་གཞན་གྱི་ལུས་དང་སེམས། སེམས་ཅན་གཞན་ཡང་ངའི་ཡིན་བསམ་པ་བློ་ཅིག་སྐྱེ་གི་རེད་ལ་གོམས་ན། ཞེས་གསུངས་སོ། འདི་འགྲིག་སོང་། ད་དེ་ནས་འདི་ཞུ་གི་སྟེ། ཨོ་ལེ། ད་འདི་ཡན་ཆད་ཀྱི་པེན་སིལ་ཅིག་སྐྱོན་ང་དེའི་ཆེད། ད་ང་ཚོ་བདག་གཞན་མཉམ་པ་སྒོམ་སྟངས་ཅུང་ཟད་རྒྱས་པ་དེ་ད་ཐོན་གི་ཡོད་རེད། ད་སྒོམ་ཚུལ་དངོས་གནས་དེ་ད་འདི་ཡག་པོ་ཤེས་ནས་ཡང་ང་ཚོ་སྒོམ་དགོས་རེད། དྲུག་པ། བདག་གཞན་མཉམ་པ་སྒོམ་པའི་ཚུལ་ནི་སྤྱོད་འཇུག་ལས་བྱས། གལ་ཏེ་བདག་གི་སྡུག་བསྔལ་གྱིས་ཞེས་སོགས་གསུངས་ནས་རྒྱས་བཤད་སྐབས། བདག་གིས་གཞན་གྱི་སྡུག་བསྔལ་བསལ། ག་འདྲ་གསུངས་འདུག་བདག་གིས་ཟེར་དུས་བྱེད་སྒྲ་བརྒྱབ་འདུག་བ། ངའི་ཡིས། གཞན་གྱིས་ཟེར་དུས་རང་ལས་གཞན་པའི་སེམས་ཅན་གཞན་གྱིས། སྡུག་བསྔལ་དེ་ཟེར་དུས་སེམས་ཅན་གཞན་ཁོ་རང་ལ་ཕན་ཐོགས་མེད་བསྡད་པའི་སྡུག་བསྔལ་དེ། ཨ་ནི་སེལ་དགོས་རེད། བའོ་ས་ལ་སེལ། མེད་པ་བཟོ་དགོས་རེད་གསུངས། སེལ་དགོས་རེད། རྒྱུ་མཚན་ག་རེ་ལབ་ན། སེམས་ཅན་གཞན་ལ་ཡོད་པའི་སྡུག་བསྔལ་དེ་སེམས་ཅན་ཁོ་རང་ལ་དགོས་ཡ་མེད་བསྡད་མཁན་ཅིག་གནོད་པ་ཡོད་བསྡད་མཁན་ཅིག་གི་སྡུག་བསྔལ་ཡིན་ཙང་སྡུག་བསྔལ་ཡིན་ཕྱིར། སྡུག་བསྔལ་ཡིན་པ་ཡིན་ཙང་སེལ་དགོས་རེད། མེད་པ་བཟོ་དགོས་རེད། རྒྱུ་མཚན་ག་རེ་ཟེར་ན་བདག་སྡུག་བཞིན། དཔེར་ན་ང་རང་གི་སྡུག་བསྔལ་ང་རང་གིས་ག་རེ་བྱས་ནས་སེལ་གྱི་ཡོད། ང་རང་གི་སྡུག་བསྔལ་གྱིས་ཨ་ནི་རང་ལ་ཡང་ཕན་ཐོགས་མེད་པ་དང་གནོད་པ་ཡོད་ཙང་ཨ་ནི་རང་གི་སྡུག་བསྔལ་རང་གིས་སེལ་གྱི་ཡོད་པ། དེ་ཡིན་ན་སེམས་ཅན་གཞན་གྱི་སྡུག་བསྔལ་ཡང་ཨ་ནི་ཕན་ཐོགས་མེད་པ་དང་གནོད་པའི་ངོ་བོ་ཡིན་ཙང་སེལ་དགོས་རེད་གསུངས། ཡག་པོ་འདུག་བ། བདག་སྡུག་བཞིན། ད་ཡང་ཚུར་ཕྱོགས་ངོས་ནས་བདག་གིས་གཞན་ལ་ཕན་པར་བྱ། རྒྱུ་མཚན་ག་རེ་རེད་ལབ་ན་སེམས་ཅན་ཡིན་ཕྱིར་ཕ་རོལ་པོ། དཔེར་ན། ཨ་ལེ་ངེད་ལ་སེམས་ཅན་ཡིན་ཕྱིར་བདག་ལུས་བཞིན། ད་དགོངས་པ་བཞེས་དང་། རང་གིས་རང་ལ་ག་རེ་བྱས་ནས་ཕན་ཐོགས་བྱེད་དགོས་རེད། ང་རང་གི་གཟུགས་པོ་གི་ཆེད་དུ་འགྲོ་སོང་བཏང་། ཁ་ལག་སྟོབས་ནག་འདི་སྤྲད། དུག་ལོག་འདི་ཚོ་སྤྲད་བྱས་ག་རེ་བྱས་ནས་ཕན་ཐོགས་བྱེད་དགོས་ཡོད་རེད་ལབ་པ་ཡིན་ན། རང་ཉིད་བདེ་བ་འདོད་པ་ཡིན་པ་བྱས། རང་གི་ལུས་ལ་ཕན་བཏགས་ན་རང་ལ་སྐྱིད་པོ་ཡོང་གི་ཡོད་ཙང་ཨ་ནི་ཕན་བཏགས་ཀྱི་ཡོད་རེད། གལ་ཏེ་འདིའི་རྒྱུ་མཚན་ཡིན་ན་ཨ་ནི་རང་གིས་སེམས་ཅན་གཞན་ལ་ཡང་ཕན་བཏགས། སེམས་ཅན་གཞན་ལ་ཕན་བཏགས་ན་སེམས་ཅན་ཁོ་རང་ལ་བདེ་སྐྱིད་ཡོང་གི་ཡོད་རེད་བ། འོ་ད་དེ་རེད་ད། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། འདི་བྱས། ད་དེ་ནས་ག་ས་དེ། རྒྱུ་མཚན་ད་དུང་གསལ་རུ་མ་བཏང་ཡོང་དུས། གང་ཚེ། གང་ཚེ་ཟེར་དུས་རྒྱུ་མཚན་གང་གི་ཕྱིར་ན་ཟེར་གི་ཡོད་རེད། ཚ་གྲུང་པོ་ཚེ་ཟེར་དུས་དུས་ཚོད་རྐྱང་རྐྱང་གོ་དགོས་མ་རེད། ཕྱིར་ཟེར་གྱི་རྒྱུ་མཚན་ལ་གོ་ཡ་ཡོད་རེད། རྒྱུ་མཚན་གང་གི་ཕྱིར་ན། བདག་དང་གཞན་གཉིས་ཀ་གང་ཚེ་བདག་དང་གཞན་གཉིས་ཀ་བདེ་བ་འདོད་དུ་མཚུངས་པ་ལ། བདེ་བ་འདོད་པ་གཅིག་པ་ཡིན་པ་ལ། བདག་དང་ཁྱད་པར་ཅི་ཡོད་ན། བདག་དང་གཞན་གཉིས་ལ་ཁྱད་པར་ག་རེ་ཡོད་པ་ཡིན་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། གང་ཕྱིར་རྒྱུ་མཚན་གང་གི་ཕྱིར། བདག་གཅིག་ཟེར་དུས། རྒྱུ་མཚན་གང་ཡང་མེད་པའི་ཐོག་ནས་རང་ཉིད་གཅིག་པུ་གཅིག་ཨ་ནི་ཕན་ཐོགས། རང་ཉིད་གཅིག་པུ་བདེ་བ་ཡོང་བའི་ཆེད་དུ་བརྩོན་འགྲུས་བསྟེན་གྱི་འདུག་གང་ཕྱིར་བདག་གཅིག་གཅིག་ཟེར་དུས་བདག་ཁོ་ནའི་ཆེད་དུ་ཨ་ནི་བདེ་བར་བརྩོན་གྱི་འདུག་ཡང་། གང་ཚེ་བདག་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། རྒྱུ་མཚན་གང་གི་ཕྱིར་ན་གཞན་མིན་ཟེར་དུས་གཞན་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཀྱི་མི་འདུག་རང་གིས་རང་ཉིད་རྐྱང་རྐྱང་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཀྱི་འདུག་དངོས་གནས་བྱས་ན་རང་དང་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་གཅིག་པ་རེད་བ། འོ་ད་དེ་གསུངས་རེད། ག་འདྲ་ཡག་པོ་འདུག་བ། ད་འདི་ཚོ་སྤྲད་དེ། རྒྱུ་མཚན་དཔྱད་སྒོམ་གྱི་ཐོག་ནས་བསམ་བློ་བཏང་ན་ལན་ཁྱོན་ནས་རྒྱག་ཡ་མི་འདུག་བ། རང་གིས་རང་ལ་ག་རེ་བྱས་ནས་ཕན་བཏགས་ཡིན། རང་གིས་རང་ལ་ག་རེ་བྱས་ནས་སྲུང་སྐྱོབ་བྱས་ཡིན་ལབ་དུས་ཆགས་པ་ཁོ་རང་དང་འབྲེལ་བསྡད་ནས་མ་གཏོགས་རྒྱུ་མཚན་ཡང་དག་པ་ཡོད་མ་རེད། རྒྱུ་མཚན་ཡང་དག་པ་དེ་རང་གིས་རང་ལ་ཕན་བཏགས་ཡིན། གང་ཡིན་ཟེར་ན་རང་ལ་བདེ་བ་ཡོང་གི་འདུག་རང་གིས་རང་ལ་གནོད་པ་སེལ་གྱི་ཡིན། ག་རེ་བྱས་ན་རང་ལ་སྡུག་བསྔལ་ཡོང་གི་འདུག་ལབ་ན་ཨ་ནི་གཞན་ལ་ཡང་ཕན་བཏགས་དགོས་རེད། གཞན་གྱི་གནོད་པ་ཡང་སེལ་དགོས་རེད། སྡུག་བསྔལ་ཡོང་གི་ཡོད་པ་དང་ཕན་ཐོགས་ཡོང་བ་གཅིག་པ། བྱས་ཙང་འདི་ཡིན་དུས་ཙམ་པ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་སྲུང་བྱེད། ཅེས་སོགས་གསུངས་ནས། དོན་བསྡུའི་སྐབས། ད་མདོར་བསྡུས་ན། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། ད་རང་ཡིན་ན་འདྲ་གཞན་ཡིན་ན་འདྲ་རང་གཞན་སེམས་ཅན་ཀུན་ལ་ཕན་ཐོགས་མེད་བསྡད་པ་གནོད་པ་ཡོད་བསྡད་མཁན་གྱི་སྡུག་བསྔལ་ཅིག་ཡིན་ན་ཁོ་སྡུག་བསྔལ་ཡིན་ཙང་སེལ་རྐྱང་བྱེད་ཟེར་བ། སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། ངེས་པས་འདིར་ནི་ཅི་ཞིག་བྱ། ངེས་པས་ཞེས་པའི་ཚིག་འདི་གིས་ཨ་ནི་བདག་དང་གཞན་གཉིས་སོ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 ་འདྲ་བོ་ཅིག་གི་དབྱེ་བ་ཕྱེ་ནས་གཏན་འཁེལ་བ་འདྲ་བོ་ཅིག་བློ་ལ་སྐྱེ་འདུག་བདག་ཟེར་དུས་བདག་རང་ཡིན་འདུག་གཞན་ཟེར་དུས་གཞན་ཡིན་ད། བདག་གཞན་གཉིས་རིས་སུ་གཅོད་པའི་ཐོག་ནས་སོ་སོར་གཏན་འཁེལ་བ་ཅིག་ཡོད་རེད། དེ་ལ་ངེས་པས་ཟེར་བ་དེ་འདྲ་བྱེད་ཀྱི་ཡོད་མ་རེད་གསུངས་རེད། ངེས་པས་འདིར་ནི་ཅི་ཞིག་བྱ། བདག་གཞན་གཉིས་རིས་སུ་གཅོད་པའི་སྒོ་ནས་གཏན་འཁེལ་བ་ཅིག་གི་ཐོག་ནས་དབྱེ་བ་ཕྱེ་ཡ་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་པ། འདིར་ནི་ཅི་ཞིག་བྱ། ཅིའི་ཕྱིར་ཀུན་གྱི་སྡུག་བསྔལ་ནི། བཟློག་པར་བྱ་ཞེས་བརྩད་དུ་མེད། རྒྱུ་མཚན་གང་གི་ཕྱིར་སེམས་ཅན་གཞན་གྱི་སྡུག་བསྔལ་བཟློག་པའམ་མེད་པ་བཟོ་ཡ་གི་ཆེད་དུ་ག་རེ་བྱས་ནས་ཨ་ནི་རྩོད་པ་རྩོད་ཀྱི་མེད་པ། རང་གི་སྡུག་བསྔལ་སེལ་ཡ་གི་དོན་དག་ལ་ཐོབ་ཐང་རྩོད་ལེན་བྱས་ནས་ཞེ་པོ་ཅིག་གི་ཁྲིམས་གཏུག་བྱེད་ཀྱི་འདུག་བ། དཔེར་ན་སོ་སོ་གི་ཁ་རྗེ་དབང་ཐང་དང་སོ་སོ་གི་ས་དང་སོ་སོ་གི་ནོར་མི་གཞན་དག་གིས་འཁྱེར་བ་ཡིན་ན་དེ་ནས་ཞེ་པོ་ཅིག་གི་རྩོད་པ་རྩོད་དགོས་རེད། གང་ཟེར་ན་རང་ལ་འདི་དགོས་ཀྱི་ཡོད་པ་དང་ཕན་ཐོགས་ཀྱི་ཡོད་པ་འདི་རེད་བ། རེད་བ། དོན་དག་མདོར་བསྡུ་ན་རང་བདེ་བ་ཡོང་བའི་ཕྱིར་དང་རང་གི་སྡུག་བསྔལ་སེལ་ཡ་གི་ཆེད་དུ་རྩོད་པ་ཚང་མ་རྒྱག་གི་འདུག་བ། གཞན་གྱི་སྡུག་བསྔལ་སེལ་ཡ་དང་བདེ་སྐྱིད་སྒྲུབ་ཡ་ལ་སོ་སོ་གི་རྩོད་པ་རྒྱག་གི་མི་འདུག་བ། བྱས་ཙང་འོ་དེ་ག་རེ་བྱས་ནས་བྱེད་ཀྱི་ཡོད་པ་གསུངས་རེད། གལ་ཏེ་བཟློག་ནའང་ཐམས་ཅད་བཟློག་དཔེ་ཡག་འདུག་གལ་ཏེ་སྡུག་བསྔལ་ཡིན་པའི་ཆ་ནས་བཟློག་གི་ཡིན་ན་རང་གཞན་གཉིས་ཀ་གི་སྡུག་བསྔལ་བཟློག་དེ་མིན་བདག་ཀྱང་སེམས་ཅན་བཞིན་ལབ་ཡོང་དུས། གལ་ཏེ་སྡུག་བསྔལ་དེ་བཟློག་གི་མེད་ལབ་ན། སེམས་ཅན་གཞན་གྱི་སྡུག་བསྔལ་བཟློག་གི་མེད་ལབ་ན། འོ་ན་རང་གི་སྡུག་བསྔལ་ཀྱང་བཟློག་རྒྱུ་ཡོད་མ་རེད། སེལ་རྒྱུ་ཡོད་མ་རེད། མེད་པ་བཟོ་རྒྱུ་ཡོད་མ་རེད། གང་ཡིན་ཟེར་ན་གཞན་གྱི་སྡུག་བསྔལ་མེད་པ་མ་བཟོས་པ་ནང་བཞིན་རེད་གསུངས་རེད། དཔེ་མ་སྲིད་ནག་པོ་འདུག་བ་རིགས་པ། གལ་ཏེ་བཟློག་ནའང་ཐམས་ཅད་བཟློག་དེ་མིན་བདག་ཀྱང་སེམས་ཅན་བཞིན་ཞེས་གསུངས་ཤིང་བྱས། ད་དེ་གི་ཚིག་འགྲེལ་དེའི་ཐད་ཀྱི་རྣམ་བཤད་ལས། དེས་ན་གཞན་གྱི་སྡུག་བསྔལ་དེ་ཡང་སྡུག་བསྔལ་ཡིན་པའི་ཕྱིར་དེ་རང་གིས་བསལ་བར་བྱ་བར་རིགས་ཀྱི། བསལ་ཟེར་དུས་མེད་པ་བཟོ། མེད་པར་བཟོ་བར་རིགས་ཀྱི། རང་དང་གཞན་རིས་སུ་གཅོད་པའི་ངེས་པས། དེར་ནི་ཅི་ཞིག་བྱ། གཞན་གྱི་སྡུག་བསྔལ་མཐའ་དག་བསལ་དགོས་པས། ཅིའི་ཕྱིར་སེམས་ཅན་ཀུན་གྱི་སྡུག་བསྔལ་ནི། བདག་ལ་མི་གནོད་པས་ཅིའི་ཕྱིར་བཟློག་པར་བྱ་ཞེས་བརྩད་དུ་མེད། རང་གི་སྡུག་བསྔལ་འདོད་བྱ་མ་ཡིན་པས། གལ་ཏེ་བཟློག་ན་ཡང་སྡུག་བསྔལ་ཐམས་ཅད་བཟློག་པར་རིགས་ལ། གཞན་གྱི་སྡུག་བསྔལ་བསལ་བ་དེ་མ་ཡིན་ན། བདག་གི་སྡུག་བསྔལ་ཀྱང་སེམས་ཅན་གཞན་གྱི་སྡུག་བསྔལ་བཞིན་དུ་བསལ་བྱ་མ་ཡིན་པར་འགྱུར་བས། མདོར་བསྡུ་ན། བདག་ལ་གཅེས་པར་འཛིན་པ་བཞིན་དུ་གཞན་གཅེས་པར་བཟུང་ནས་དེ་ཡི་སྡུག་བསྔལ་བསལ་བ་ལ་ཆེད་ཆེར་བྱའོ། ཞེས་གསུངས་པ་ལྟར་བསྒོམ། གཞན་ཡང་བླ་མའི་མན་ངག་ལྟར་བསྒོམ་ཚུལ་ཡོད་པ་བླ་མའི་ཞལ་ལས་ཤེས་པར་བྱའོ། དེ་བྱས། དེ་ནས་གོང་དུ་བདག་གཞན་མཉམ་པ་བསྒོམས་ཏེ་རང་གི་བློ་ལ་སེམས་ཅན་ཀུན་ལ་ཉེ་རིང་མེད་པར་ཕན་བདེ་སྒྲུབ་འདོད་ཀྱི་བསམ་པ་རིང་ཐུང་མེད་པར་སྐྱེས་པ་དེ་ཉིད་གོང་དུ་སྤེལ་བ་དང་། བདག་གཞན་གཉིས་ལས་གཞན་ལ་ཕན་བདེ་སྒྲུབ་པའི་བསམ་པ་ཤུགས་ཆེ་སྐྱེ་བའི་ཕྱིར། འགལ་རྐྱེན་བདག་གཅེས་འཛིན་གྱི་སྐྱོན་བསལ་བ་དང་། མཐུན་རྐྱེན་གཞན་གཅེས་འཛིན་གྱི་ཡོན་ཏན་བསྒོམ་དགོས་པས། གཤམ་དུ་གཅེས་འཛིན་གཉིས་ཀྱི་སྐྱོན་དང་ཡོན་ཏན་སྒོམ་ཚུལ་གསུང་གི་ཡོད། ད་དེ་པིན་སིལ་རྟགས་སྐྱོན། ཨོ། ད་སྔོན་ལ་ང་ཚོ་ཡང་སྒོམ་ཏོག་ཙམ་རྒྱག་གི་ཡིན་ད། ཤོག་གྲངས་215་གཟིགས་ཨ། ད་ལན་སྒོམ་འདི་དཔེ་ཆ་ནང་ལྟ་གི་ལྟ་གི་བྱས་ནས་རྒྱབ་ཤོག་ཨ། རེད་སོང་ཨ། ད་མ་གཞི་རེད་རེད། ཁྱེད་ཚོ་སྒོམ་རྒྱག་དང་ངས་དཔེ་ཆ་འདི་ནས་མར་ཀློག་བསམ་བློ་དེ་ཁྱེད་ཚོ་བཏང་ཤོག་ཨ། ད་བདག་གཞན་མཉམ་པ་ཅུང་ཟད་རྒྱས་པ་སྒོམ་ཡ་ཡིན། ད་ད་གིན་མདོར་བསྡུས་ཅིག་སྒོམ་པ་རེད་བ། དང་པོ་ཉིད་ལ་ངས་གལ་པོ་ཆེ་ལ་ནན་ཏན་དུ་བྱས་ནས་ཡང་བསྐྱར་དྲན་གསོ་བཏང་གི་ཡིན་ད། རེད་སོང་ཨ། ག་འདྲས་ཅིག་སྒོམ་གྱི་ཡིན་ན་དང་པོ་སྒོམ་ཡག་གི་དོན་དག་དེ་ཡག་པོ་ཤེས་དགོས་རེད། དོན་དག་ཡག་པོ་མ་ཤེས་ན་སྒོམ་ནོར་འགྲོ་གི་རེད། དེ་ཡིན་དུས་ད་ལྟ་སྐབས་སུ་བབ་པ་བདག་གཞན་མཉམ་པ་སྒོམ་ལབ་ཀྱི་འདུག་བ། བདག་གཞན་མཉམ་པ་སྒོམ་ཟེར་དུས་བདག་གཞན་གཉིས་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་རེད་བསམ་པ་དེ་རང་བསམ་སྟེ་ལབ་ཀྱི་ཡོད་མ་རེད་ད། བདག་དང་གཞན་གཉིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ཙང་། ཨ་ནི་བདག་གིས་གཞན་སེམས་ཅན་གྱི་ནང་ལ་ཉེ་རིང་ཆགས་སྡང་ཨ་ནི་མི་བྱེད་པ། སེམས་ཅན་གཞན་གྱི་སྡུག་བསྔལ་ཡིན་ན་སྡུག་བསྔལ་ཐམས་ཅད་བསལ་རྒྱུ། སེམས་ཅན་གཞན་ལ་ཕན་པ་ཡིན་ན་ཕན་པ་ཐམས་ཅད་ངེད་ཀྱིས་སྤྲད་ཀྱི་ཡིན། སེམས་ཅན་འགའ་ཤས་ལ་ཕན་པ་བྱས། འགའ་ཤས་ལ་ཡང་གནོད་པ་བྱས། དེ་འདྲ་བྱེད་ཀྱི་མིན་ཟེར་ནས། རང་གི་ངོས་ནས་སེམས་ཅན་གཞན་ཐམས་ཅད་ལ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་གྱུར་ཡིན་ཙང་ཉེ་རིང་ཆགས་སྡང་མེད་པ་ཅིག་བྱེད་ཀྱི་ཡིན། ཉེ་རིང་ཆགས་སྡང་མེད་པའི་ཕན་ཐོགས། ཕན་པ་དང་བདེ་བ་རིང་ཐུང་མེད་པ་བྱེད་ཀྱི་ཡིན་བསམ་པ་དེ་ལ་བདག་གཞན་མཉམ་པ། ད་གསལ་པོ་ཞུས་ད་བློ་ལ་ངེས་སོང་ཨ། འོ་ད་འདི་སྒོམ་དགོས་རེད་ད། འདི་བསམ་བློ་ནང་ད་སྒོམ་དགོས་རེད་ཡ། ད་ཨ་ལས་ངས་ལ་ཡ། སྒོམ་རྒྱབ་པ་ནང་བཞིན་བྱས་ནས་ཞུ་ཨ། ད་མདུན་ལ་ཡ་བླ་མ་ཐུབ་པའི་དབང་པོ་བཞུགས་ཡོད་བསམ་པ་བྱས། ད་བླ་མ་ཐུབ་པའི་དབང་པོས་དེ་ནི་རང་ལ་ཡ་བདག་གཞན་མཉམ་པ་སྒོམས་ཤིག་གསུངས་སོང་བསམ་པ་བྱས། ད་དེ་ལ་དང་པོ་ད་གིན་བཅོམ་ལྡན་འདས་རང་གི་གསུང་འདི་དེ་ཡིན་པ་རེད་བ། ཇི་ལྟར་བདག་བཞིན་སེམས་ཅན་ཉིད། ཇི་ལྟར་སེམས་ཅན་དེ་བཞིན་བདག་ཞེས་ནས་གསུངས། ད་འདི་ཨ་ནི་བདག་གཞན་མཉམ་པ་ཡིན་དུས་སྤྱོད་འཇུག་ནང་ལ་མདོར་བསྟན་སྐབས་ལ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དུ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། རྒྱུ་མཚན་བཀོད་ནས་ཐམས་ཅད་བདག་བཞིན་བསྲུང་བར་བྱ། བསྲུང་བར་བྱ་ཟེར་དུས་སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཀྱི་ཡིན། བདེ་བ་ཡིན་ན་ཡང་སྤྲད་ཀྱི་ཡིན། སྡུག་བསྔལ་ནས་སྲུང་སྐྱོབ་བྱེད་ཀྱི་ཡིན། འདི་བྱས། ད་འདི་བར་དུ་འགྲིག་སོང་ཨ། བསམ་བསམ་བཏང་ཨ། ཨ་ལས་འདི་བསམ་བཏང་ཨ། ད་འདི་མར་རྒྱས་རུ་བཏང་གི་ཡིན་ད། ད་སྤྱོད་འཇུག་མར་སྐྱོར་གི་ཡིན། ཁྱེད་ཚོ་བསམ་བཏང་ཨ། བདག་གིས་གཞན་གྱི་སྡུག་བསྔལ་སེལ། སྡུག་བསྔལ་ཡིན་ཕྱིར་བདག་སྡུག་བཞིན། བདག་གིས་གཞན་ལ་ཕན་པར་བྱ། སེམས་ཅན་ཡིན་ཕྱིར་བདག་ལུས་བཞིན། སྐར་མ་གཅིག་གོ། དོན་དག་མགོ་ཚོས་སོང་ཨ། བདག་གིས་སེམས་ཅན་གཞན་གྱི་སྡུག་བསྔལ་སེལ་གྱི་ཡིན། གང་ཡིན་ཟེར་ན་སེམས་ཅན་གཞན་གྱི་སྡུག་བསྔལ་དེ་སྡུག་བསྔལ་རེད་འདུག་བ། དཔེར་ན་ང་རང་གི་སྡུག་བསྔལ་ང་རང་གིས་སེལ་ཡ་དེ་སྡུག་བསྔལ་ཡིན་པའི་རྒྱུ་མཚན་རེད་བ། གཅིག་བྱས། བདག་གིས་གཞན་དག་ལ་ཕན་བཏགས་ཀྱི་ཡིན། གང་ཡིན་ཟེར་ན། ཕན་བཏགས་ན་ཕ་རོལ་པོ་ལ་ཡང་བདེ་བ་ཡོང་གི་རེད། དཔེར་ན་རང་གིས་རང་ལ་ཕན་བཏགས་པས་རང་ལ་བདེ་བ་འབྱུང་གི་ཡོད་ཙང་ཕན་བཏགས་ཀྱི་འདུག་བ། དེ་ནང་བཞིན་རེད། ཡ། བསམ་བློ་བཏང་ཤོག། འོ་ཡ། ད་དེ་ནས་འདི་གཞུག་གུ་དེ་ལ། གང་ཚེ་བདག་དང་གཞན་གཉིས་ཀ། བདེ་བ་འདོད་དུ་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་བདག་གཅིག་བདེ་བར་བརྩོན། ཟེར་ནས། རང་གཞན་གཉིས་བདེ་བ་འདོད་པ་གཅིག་པ་ཡིན་པ་ལ། གཞན་ལ་ཡང་ཨ་ནི་བདེ་བ་དེ་མ་སྤྲད། རང་ཉིད་རྐྱང་རྐྱང་རང་གཅིག་པོ་བདེ་བ་འདོད་པ་དེ་ག་འདྲས་ཡིན་ན། རང་གཞན་གཉིས་ཀ་བདེ་བ་འདོད་པ་གཅིག་པ་རེད་འདུག་ག་དེ་བསམ་བློ་ཞིག་བཏང་། དངོས་གནས་ཁྱད་མཚར་པོ་རེད་འདུག་བ། རང་གཞན་གཉིས་ཀ་བདེ་བ་འདོད་པ་གཅིག་པ་གཅིག་རྐྱང་ཡིན་པ་ལ་གཞན་གྱི་བདེ་བ་ལ་ཡང་འབད་བརྩོན་མ་བསྟེན། རང་རྐྱང་པའི་བདེ་བ་སྒྲུབ་བསྡད་དེ་ག་རེ་ཡིན་ད། བྱས་ཙང་། རང་གཅེས་འཛིན་དང་ཆགས་སྡང་ཆགས་པ་ཡི་དབང་དུ་སོང་རེད་བ། ད་དེ་ནས་འདི་ཞུ་གི་དེ། གང་ཚེ་བདག་དང་གཞན་གཉིས་ཀ། སྡུག་བསྔལ་མི་འདོད་མཚུངས་པ་ལ། བདག་དང་ཁྱད་པར་ཅི་ཡོད་ན། གང་ཕྱིར་གཞན་མིན་བདག་བསྲུང་བྱ། རང་གཞན་གཉིས་སྡུག་བསྔལ་མི་འདོད་པ་གཅིག་པ་ཡིན་པ་ལ། ཨ་ནི། གཞན་གྱི་སྡུག་བསྔལ་ལས་གཞན་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཡ་དེ་གཡུག་བཞག་རང་ཉིད་རྐྱང་རྐྱང་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཡ་དེ་ག་རེ་ཡིན་ན་བསམ་བཏང་། ཨོ་ཡ། ད་དེ་ནས་དེའི་གཞུག་གུ་དེ་ལ་ཡ་དོན་བསྡུ་སྐབས་ཀྱི་ཚིག་སྡུག་བསྔལ་ཡིན་ཕྱིར་དེ་བསལ་བྱ། ཉེས་པས་འདིར་ནི་ཅི་ཞིག་བྱ། ཅི་ཕྱིར་ཀུན་གྱི་སྡུག་བསྔལ་ནི། བཟློག་པར་བྱ་ཞེས་བརྩད་དུ་མེད། གལ་ཏེ་བཟློག་ནའང་ཐམས་ཅད་དུ། དེ་མིན་བདག་ཀྱང་སེམས་ཅན་བཞིན་བྱས། ད་མདོར་བསྡུས་ན། སེམས་ཅན་གཞན་ལ་ཡང་སྡུག་བསྔལ་མི་འདོད་པ་ཡིན་ཙང་ངས་སེམས་ཅན་གཞན་གྱི་སྡུག་བསྔལ་སེལ་གྱི་ཡིན། སེམས་ཅན་གཞན་ལ་ཡང་ཕན་པ་དང་བདེ་བ་དགོས་ཀྱི་ཡོད་ཙང་སེམས་ཅན་གཞན་ཕན་པ་དང་བདེ་བ་སྒྲུབ་ཀྱི་ཡིན། འདི་མ་གཏོགས་རང་དང་གཞན་གཉིས་དབྱེ་བ་བཅད་པའི་སྒོ་ནས། རང་རང་ཡིན་གཞན་གཞན་ཡིན་ཟེར་ནས་མཐའ་གཅིག་ཏུ་ཁག་ཁག་འདྲ་པོ་ཅིག་གཏན་འཁེལ་བ་འདྲ་པོ་ཅིག་བཟུང་ནས། ཨ་ནི་གཞན་གྱི་བདེ་བ་མ་འགྲུབ་པ་དང་། གཞན་གྱི་སྡུག་བསྔལ། གཞན་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཀྱི་མེད་པ་ཡིན་ན། རང་ཡིན་ན་ཡང་རང་གི་བདེ་བ་སྒྲུབ་ཡ་ཡོད་མ་རེད། རང་ཡིན་ན་ཡང་རང་གི་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་འདི་འགྲིག་གི་མེད་ཙང་། རང་རང་གིས་རང་ལ་བདེ་བ་སྒྲུབ་པ་དང་སྡུག་བསྔལ་ལས་སྲུང་སྐྱོབ་བྱེད་དགོས་པ་བཞིན་དུ། སེམས་ཅན་ཐམས་ཅད་ལ་ཉེ་རིང་ཆགས་སྡང་མེད་པའི་བདེ་བ་སྒྲུབ་པ་དང་སྲུང་སྐྱོབ་བྱེད་དགོས་ཀྱི་འདུག་འོ་དེ་དགོངས་པ་བཞེས་ཨ། འོ་ཡ། ད་མཐའ་སྡོམ་དེ། ད་བདག་གིས་ཨ་ནི་སེམས་ཅན་ཐམས་ཅད་ལ། ཨ་ནི་སེམས་ཅན་ཐམས་ཅད། བདག་དང་གཞན་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་མཉམ་པ་ཡིན་ཙང་ཟེར་བ། སྡུག་བསྔལ་མི་འདོད་པ་མཉམ་པས། ཨ་ནི་བདག་གིས་ཨ་ནི་གཞན་སེམས་ཅན་ལ་ཉེ་རིང་ཆགས་སྡང་མེད་པའི་ཐོག་ནས་ཨ་ནི་བདེ་བ་སྒྲུབ་པ་དང་སྡུག་བསྔལ་ལས་སྲུང་སྐྱོབ་བྱེད་ཀྱི་ཡིན་བསམ་པ་ཞིག་གནང་དང་། ཨོ་ཡ། ད་དེ་ནས་ཁྱེད་ཚོ་རྗེས་ཟློས་ཅིག་གནང་ཨ། སྡོམ་རྒྱག་གི་ཡིན་ད། རེད་བ། བདག་དང་གཞན་དུ་མཉམ་པ་ནི། དང་པོ་ཉིད་དེ་འབད་དེ་བསྒོམ། བདེ་དང་སྡུག་བསྔལ་མཉམ་པས་ན། ཐམས་ཅད་བདག་བཞིན་བསྲུང་བར་བྱ། ཨོ་ད་དེ་རེད། རྟགས་སྡོམ་རྒྱབ་པ་ནང་བཞིན་འདུག་བ། ཡ་ད་དེ་ཡན་ཆད་འགྲིག་སོང་།